བདག་གི་སྲིད་ལས་ལ་སོགས་པའི་རྒྱལ་ཁམས་ཆེན་པོ་འདིའི་གཙོ་ཡངས་པའི་ས་ལ་གནས་པ་དང་། ཡངས་པའི་ས་ལ་གནས་པ་དག་བདེ་བའི་རྒྱུར་གྱུར་ཅིག་གུ་ཟེར་སྔ་མ་སྨོན་ལམ་བཏབ་དང་། འགྱུར་མེད་ཀྱི་དད་པ་ཞིག་གིས་སྐུ་ཚེ་གང་བོར་སྒྲིབ་སྦྱོང་ཆད་མ་མྱོང་། ཨ་མའི་ནུ་ཞོ་མངར་མོ་དང་ས་འདིའི་སྐྱེ་རྒུ་ཡོངས་ཀྱི་བསོད་ནམས་ལས། དམུ་དགེ་བསམ་གཏན་མཆོག་མཛེས་སྡུག་གི་དམུ་དགེ་རྩྭ་ཐང་དུ་སྐུ་འཁྲུངས། དམུ་དགེ་རྩྭ་ཐང་ནི་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཟུང་ཆུ་རྫོང་དུ་གཡུའི་མེ་ཏོག་ཆུན་པོ་ལྟར་རི་ཀླུང་ཁྲོད་དུ་མཛེས་ཤིང་། མཛེས་སྡུག་གི་ལང་ཚོ་ཡིས་ཨ་སྔོན་གྱི་སྤྲིན་པ་དང་སྐར་ཚོགས་ལ་རྒྱང་གཟིགས་མཛད་པ་དང་གཉིས་སུ་མེད། ས་ལ་དགེ་བཅུ་ཚང་བའི་གནས་འདིར་ལོ་རྒྱུས་ཡུན་རིང་ལྡན་པའི་དམུ་དགེ་དགོན་ཆགས་ཤིང་། དེ་ཡིས་ལྟེ་བར་བྱས་པའི་ས་ཆ་འདི་ན་རིག་གནས་ཀྱི་དཔལ་ཡོན་རྒྱས། རྗེ་དམུ་དགེ་བསམ་གཏན་གྱི་ཡབ་ཡུམ་གཉིས་ཀྱིས་འགྱུར་མེད་ཀྱི་ཆོས་དད་པ་ཞིག་ཡིན་ལ། ཁྱིམ་རྒྱུད་འདི་ལ་སྐྱེས་བུ་དམ་པ་མང་པོ་འཁྲུངས་ཡོད། དེ་ལྟ་བུའི་ཁོར་ཡུག་ལ་བརྟེན་ནས་དམུ་དགེ་བསམ་གཏན་ལ་ཆུང་དུས་ནས་ནང་བསྟན་གྱི་ཐོས་བསམ་སློབ་གཉེར་བྱ་རྒྱུ་ལ་བག་ཆགས་བཟང་བོ་དང་རྟགས་མཚན་ཡག་པོ་ལྡན་ཡོད་པ་རེད། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སྤྱི་ལོ་1925ལོར་དགུང་ལོ་11ཐོག་དམུ་དགེ་དགོན་ནས་རབ་ཏུ་བྱུང་ཞིང་། བྱང་ཆུབ་སེམས་ནི་བླ་ན་མེད། དེ་ནས་བཟུང་དམ་ཆོས་ཉམས་ལེན་གྱི་མི་ཚེའི་འགྲུལ་བཞུད་ཀྱི་འགོ་བརྩམས། དམུ་དགེ་དགོན་གྱི་མིང་ཆ་ཚང་ལ་དམུ་དགེ་བཀྲ་ཤིས་ཆོས་འཁོར་གླིང་ཞེས་འབོད་ལ། རྗེ་ཙོང་ཁ་བ་མཆོག་གི་དངོས་སློབ་ཚ་ཁོ་ངག་དབང་གྲགས་པ་ལགས་ཀྱིས་1394ལོར་ཕྱག་བཏབ། ད་ལྟའི་བར་ལོ་ངོ་600ལྷག་གི་ལོ་རྒྱུས་ཡོད། ལོ་ངོ་བརྒྱ་ཕྲག་གི་འཕེལ་འགྱུར་ཁྲོད། དམུ་དགེ་དགོན་དུ་མི་རིགས་ཀྱི་ཁོར་ཡུག་བཟང་བོ་དང་། བོད་རིག་གནས་ཀྱི་རྨང་གཞི་གཏིང་ཟབ་མོ་ཆགས། བྱང་ཆུབ་སེམས་ནི་བླ་ན་མེད། རྗེ་དམུ་དགེ་བསམ་གཏན་ཐོག་མར་དགོན་པར་བཞུགས་ཏེ། དགོན་པར་འཛིན་གྲྭ་13དང་གྲྭ་བཙུན་500ལྷག་ཡོད། དེ་ལས་དགེ་བའི་བཤེས་གཉེན་མང་པོ་བཞུགས་ཡོད། དེ་ལྟར་དགུང་ལོ་ཆུང་བའི་དམུ་དགེ་བསམ་གཏན་མཆོག་དགའ་བ་སྟོང་དང་སྤྲོ་བ་འབུམ་གྱི་རིག་པའི་ལམ་དུ་ཕེབས། གོང་རིག་གསུང་འབུམ། འདི་གོང་རིག་གསར་འགྱུར་དང་དེ་མཉམ་ཁྱེར། ཙི་ད་ནར་ཡོད་ད་ཨེ་པོ། ཡི་ཧྲོ་ཡུ་ཤི་ཧྲོ་ལ་ལ་ངོ་ཚ་གི་ཧྲོ་ངོ་ཧྥང་ངོ་མི་ནེ་ཚ་དེ་ད་དུ་མེ་མེ་ཅི་འཕྲང་ག་འདི་ད་ད་ཙེ་དེ་ཧྲོ་ད་ཡོད། འདི་རྒྱུན་གི་གོང་རིག་གི་ཁུར་ཇ་ལྟ་ཆེ། མགོ་ཡི་འཁོར་ཁ་ནང་གི་དུང་མཐོན་པོ་བཟོ་གི། ཁོང་གི་མཚན་ལ་བསླབ་གསུམ་རྒྱ་མཚོ་ཞེས། རྗེ་དམུ་དགེ་བསམ་གཏན་གྱི་སྐུ་ཚ་དང་དམུ་དགེ་དགོན་པའི་དགེ་བཤེས་རེད། ཁོང་གིས་རྗེ་དམུ་དགེ་བསམ་གཏན་གྱི་ཕྱག་རྫས་རྣམས་ཉར་ཚགས་ཡག་པོ་གནང་ཡོད། ཁོང་ལ་མཚོན་ནས་བཤད་ན། ཕྱག་རྫས་འདི་ཚོ་ནི་རིན་པོ་ཆེ་ལྟར་བརྩིས་ཡོད་ལ། ཕྱག་རྫས་འདི་དག་ལ་ལྟ་ཐེངས་རེ་རེར་བླ་མ་དང་མཉམ་དུ་ཡོད་པའི་སྐལ་བ་བཟང་བོ་དེ་དག་དྲན་ཡོང་ཞིང་། བླ་མའི་གདམས་ངག་དང་ཤེས་རབ་ཟབ་མོ་དེ་དག་དྲན་ཡོང་ཟེར། ཆ། ཆ། ཇ། ཇ། ཉ། དམུ་དགེ་བསམ་གཏན་གྱིས་དམུ་དགེ་དགོན་ནས་ལོ་ངོ་10ལྷག་གི་རིང་དུ་སློབ་སྦྱོང་གནང་ཞིང་། སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན། དགེ་བའི་བཤེས་གཉེན་མང་པོའི་ལམ་ཁྲིད་ལ་བརྟེན་ནས། ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་མཐའ་དག་ལ་ཐོས་བསམ་སློབ་གཉེར་གནང་ཞིང་། མཁས་པའི་ཕ་རོལ་ཏུ་སོན་པར་རྨང་གཞི་བརྟན་པོ་བཞག། དམུ་དགེ་བསམ་གཏན་གྱི་ཞང་བོ་ཐལ་བླ་མ་ཡང་དགེ་བཤེས་ཆེན་པོ་ཞིག་ཡིན། ཁོང་གིས་དམུ་དགེ་བསམ་གཏན་ལ་བག་ཆགས་ཟབ་མོ་བཞག་ཡོད། ཁོང་གིས་རྒྱུན་དུ་དམུ་དགེ་བསམ་གཏན་ལ་བླ་བྲང་དགོན་པའི་ལོ་རྒྱུས་བཤད་པས། དམུ་དགེ་བསམ་གཏན་ལ་ཡང་ཆུང་དུས་ནས་བླ་བྲང་ཕྱོགས་སུ་འགྲོ་བའི་རེ་སྨོན་ཆེན་པོ་སྐྱེས་སུ་བཅུག་ཡོད་པ་རེད། ཐེངས་ཤིག་ལ་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་བའི་བཤེས་གཉེན་སྐལ་བཟང་དཔལ་འབྱོར་དམུ་དགེ་དགོན་དུ་ཕེབས་ཤིང་། དམུ་དགེ་བསམ་གཏན་གྱི་གཞུང་འགྲེལ་གྱི་དཔེ་ཁྲིད་ལ་ཉན་རྗེས། བརྗོད་མི་ཤེས་པའི་དད་སྤྲོ་བྱུང་ནས། བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་གཉེར་ལ་འགྲོ་འདོད་ཆེན་པོ་བྱུང་། ཁོང་གིས་རང་རྣམ་དུ་ཚིག་འདི་འདྲ་ཞིག་བྲིས་ཡོད། ངས་མཚན་མོའི་རྨི་ལམ་ལ་ཡང་གདན་ས་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་ལ་སློབ་སྦྱོང་དུ་སོང་ནས། རང་ཉིད་ཀྱི་ཤེས་ཚད་ཇེ་མཐོ་དང་ནང་བསྟན་རིག་གཞུང་ལ་ཐོས་བསམ་སྒོམ་གསུམ་བྱ་རྒྱུ་དེ་ཡིན་ཞེས་གསུངས་འདུག། སྤྱི་ལོ་1935ལོའི་དབྱར་ཁར། ཞོགས་པའི་ཉི་ཟེར་མཁའ་ནས་འཕྲོས་པའི་དུས་དེར། དམུ་དགེ་བསམ་གཏན་གྱིས་པོ་ཏི་རྒྱབ་ལ་བསྣམས་ཤིང་། གཡར་བའི་རྟ་ལ་ཆིབས་ཏེ། མེ་ཏོག་རྣམ་པར་བཀྲ་བའི་ལམ་ཁ་ནས་སེམས་ཀྱི་ཞིང་ས་བླ་བྲང་བཀྲ་ཤིས་འཁྱིལ་གྱི་ཕྱོགས་སུ་ཕེབས། བླ་བྲང་བཀྲ་ཤིས་འཁྱིལ་ནི་ཀན་སུའུ་ཞིང་ཆེན་གྱི་ལྷོ་རྒྱུད་བསང་ཆུ་རྫོང་དུ་ཡོད་ལ། སྤྱི་ལོ་1740ལོ་ནས་འཇམ་དབྱངས་བཞད་པ་དང་གུང་ཐང་རིན་པོ་ཆེ་སོགས་ཀྱིས་ཕྱག་བཏབ་པ་དང་འཕེལ་རྒྱས་བཏང་བར་བརྟེན་ནས། རིམ་བཞིན་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་པའི་གདན་ས་ཆེན་པོ་དྲུག་གི་ཡ་གྱལ་ཞིག་ཏུ་གྱུར། དགོན་པའི་ནང་དུ་ཆོས་གཞུང་པོ་ཏི་སྣ་ཚོགས་ཁྲི་དྲུག་ལྷག་ཡོད་ལ། དཔེ་གཞུང་ཆེས་མང་བའི་དགོན་པ་ཞིག་ཡིན། དུས་ཡུན་ཟླ་བ་གཅིག་རིང་དམུ་དགེ་བསམ་གཏན་ཞབས་དང་ཆིབས་རྟ་གཉིས་ལ་བརྟེན་ཏེ་རི་ཀླུང་མང་བོ་བརྒལ་ཏེ། སྤྱི་ལེ་500ལྷག་ཆོད་པའི་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས། ཁོང་གི་སྐུ་ཚེ་གཅིག་གི་ནང་ཆེས་གལ་ཆེ་བའི་སློབ་སྦྱོང་དང་ཉམས་ལེན་གྱི་འགོ་ཚུགས་པ་རེད། བླ་བྲང་བཀྲ་ཤིས་འཁྱིལ་དུ་དགེ་བའི་བཤེས་གཉེན་མང་བོ་ཡོད་ལ། འདི་ནས་ཤེས་བྱ་མང་བོ་སློབ་ཐུབ། རེད་དེ། དགེ་འདུན་རྣམས་ཀྱི་སློབ་སྦྱོང་གི་སྒྲིག་ལམ་ཧ་ཅང་དམ་པོ་ཡོད། ཐ་ན་རྒྱུན་སྐྱོང་ཐུབ་མཁན་ཡང་ཧ་ཅང་ཉུང་ཉུང་རེད། སློབ་སྦྱོང་མཐར་ཕྱིན་པ་ཞིག་ཡོང་ཆེད། དམུ་དགེ་བསམ་གཏན་དང་ཁོང་གི་ཆོས་གྲོགས་ཚོས་ཕྱི་ལ་བསོད་སྙོམས་འགྲོ་བའི་དུས་ཚོད་ཀྱང་ཉུང་ཉུང་ཡིན། བླ་བྲང་བཀྲ་ཤིས་འཁྱིལ་ནས་དམུ་དགེ་བསམ་གཏན་གྱིས་ཉིན་མཚན་དབྱེར་མེད་ཀྱིས་ཐོས་བསམ་སློབ་གཉེར་གནང་བས་ཕུལ་དུ་བྱུང་བའི་སྦྱངས་འབྲས་བླངས་ཏེ། 1943ལོའི་དགེ་བཤེས་ཀྱི་དམ་བཅའ་དང་། 1947ལོའི་རྡོ་རམས་པའི་དམ་བཅའ་བཞེས། དུས་སྐབས་དེར་དམུ་དགེ་བསམ་གཏན་གྱི་རིག་གཞུང་གི་དགོངས་དོན་ཇེ་ཟབ་ཏུ་སོང་ཞིང་། བོད་ཀྱི་རིག་གནས་ལོ་རྒྱུས་གང་ཐད་ལའང་རང་གི་ཐུན་མོང་མིན་པའི་གོ་རྟོགས་རྙེད་པ་རེད། དེ་ཡང་ཁྱོད་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་ལོ་རྒྱུས་དེ་མཚོན་ནས་བཤད་ན། ལོ་རྒྱུས་རིག་པ་ཞིབ་འཇུག་དེ་ཡིན་ན་ནུས་པ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཨ་ཁུ་དམུ་དགེ་བསམ་གཏན་ཚང་ཡིན་ན་མ་ཧཱ་པཎྜི་ཏ་བོད་ཀྱི་དེང་རབས་ལོ་རྒྱུས་ཐོག་བྱས་རྗེས་རླབས་ཆེ་བ་མཁས་པའི་དབང་དེ་འདྲ་ཡིན་ན། ཁོ་རང་གིས་བོད་ཀྱི་ལོ་རྒྱུས་ཀུན་དགའི་མེ་ལོང་ལྟ་བུ་ཞིག་ལོ་རྒྱུས་རིག་པ་གསུང་འབུམ་མང་པོ་བརྩམས་ཡོད། ཁོ་རང་གི་ལོ་རྒྱུས་རིག་པ་དེ་སྲོལ་རྒྱུན་རིག་པ་དེ་ན་ངས་བལྟས་ན་ཁྱད་ཆོས་ཟིག་དེ་མོ་བཞི་ཡོད་གི་སོང་། སྤྱི་ལོ་1950ལོར་གུང་ཐང་སྐུ་ཕྲེང་དྲུག་པ་མཆོག་གིས་མཚམས་སྦྱོར་གནང་བ་ལྟར། དམུ་དགེ་བསམ་གཏན་མཆོག་ལན་ཀྲུའུ་ནས་པེ་ཅིན་ལ་ཕེབས། ཀྲུང་དབྱང་མི་རིགས་ལས་དོན་ཨུ་ཡོན་ལྷན་ཁང་གི་སི་གསུམ་པའི་ནང་དུ་ཕྱག་ལས་གནང་། མི་རིགས་བརྙན་པར་གྱི་བོད་ཡིག་འགྱུར་བཟོ་གི་འགན་བཞེས་པ་རེད། སྤྱི་ལོ་1951ལོར། རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཀྲུང་དབྱང་མི་རིགས་ལས་དོན་ཨུ་ཡོན་ལྷན་ཁང་ལ་བླང་བྱ་བཏོན་ནས། ཀྲུང་གོ་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུའི་སྤྱིའི་རྩ་འཛིན་དང་། ཀྲུང་དབྱང་མི་དམངས་སྲིད་གཞུང་དང་། བོད་ལྗོངས་ས་གནས་སྲིད་གཞུང་བར་གྱི་ཞི་བའི་བཅིངས་འགྲོལ་གཏོང་ཐབས་ཀྱི་ཞི་གྲོས་སོགས་ཡིག་ཆ་གལ་ཆེན་བོད་ཡིག་པར་གཞི་འགྱུར་བཟོ་བྱེད་མཁན་བཀོད་སྒྲིག་བྱ་དགོས་གསུངས། དམུ་དགེ་བསམ་གཏན་དང་བློ་མཐུན་ཁག་ཅིག་གིས་བཀའ་ལྟར་འགྱུར་བཟོ་བྱས་ནས། མཐའ་མར་རེ་བ་ཆུད་ཟོས་སུ་མ་སོང་བར་འགོ་ཁྲིད་ཀྱི་ཁས་ལེན་ཐོབ། དེས་ན་དེ་བ་གི་བོད་ཞི་བའི་སྒོ་ནས་གི་བཅིངས་འགྲོལ་གཏོང་རྒྱུ་གི་དོན་ཚན་17པ། འདི་བ་གི་ཅི་ན་ནས་གི་ཅི་ན་ནས་བོད་ཡིག་ཐོག་བ་གི་ཇི་ཇི་ཞུ་དག་གཏོང་རྒྱུ། འདི་ལྟ་བ་གི་དོན་དག་ཞེ་གལ་ཆེ་གལ་ཆེ་རེད། ཁོ་རང་གི་རིག་གནས་ཐོག་ནས་བ་ཅི་ན་ནས་གི་ཆུ་ཚད་མཐོན་པོ། ཆབ་སྲིད་ཐོག་ནས་ར་ཚོ་བློ་ཐུག་ས། འདི་མོ་ཆ་རྐྱེན་མང་པོ་མང་པོ་འདུག་དེས་ན་ད་དགེ་རྒན་སོ་ར་འདི་ནོ་བ་གི་སོ་ཡིན། དེ་མ་ཟད་འདི་བ་གི་ཅི་ན་ནས་རྗེས་སུ་མ་ཅི་ན་ངས་གྲོགས་པོ་མང་པོ་ཚོས་དེ་གོ་དེ་ན་ད་ང་རང་ཚོ་སོང་ནས་ཀྲོའུ་ཨེན་ལའེ་གི་འདི་གུང་ཐང་སྐུ་ཕྲེང་དྲུག་པ་དང་རྡོ་ཡེ་ཤེས་རོགས་གཉིས་གི་ཁྱེད་ཆ་ག་ངི་ཆ་ག་ང་ནི་བསམ་གཏན་བཟོ་རྒྱུ་ད་ཞེ་གི་བ་ཅི་ན་ནི་གི་ལོ་ཆུང་ཡོན་ཏན་ཆེན་པོ་གོ་ཆོད་ཟེར། ཁྱེད་ཆ་ག་ངི་ཆ་ག་ང་ལེའུ་ད་དཔེ་མེད་རེད་ཟེར་ནས་དེ་མོ་གི་བསྟོད་པ་ཅི་ལས་ཅི་ར་ངས་ཡང་ཡང་ཡང་གོ་རེད། སྤྱི་ལོ་1956ལོར་ མི་དགེ་བསམ་གཏན་མའོ་ཙེ་ཏུང་གི་གསུང་རྩོམ་གཅེས་བཏུས་ཀྱི་བོད་ཡིག་པར་གཞིའི་པོད་དང་པོ་དང་གསུམ་པ་འགྱུར་ཞུ་ཞུ་བར་བཞུགས། མའོ་ཀྲུའུ་ཞི་གི་ལག་ལེན་གྱི་རྣམ་བཤད་དེ་ཁོང་གཉིས་ཀྱིས་བསྒྱུར་ནི་ཡིན། འགལ་བའི་རྣམ་བཤད་དེ་ཡང་རྒྱ་ཟིག་ད་ར་དེ་འཕྲོ་ཅན་གྱི་མ་ཡིག་ཟིག་གཉིས། རྒྱ་ཟིག་ད་ར་དེ་གི་གཉིས་ཀྱིས་ཚེ་བརྟན་ཞབས་དྲུང་ཚང་གཉིས་ཀྱིས་བསྒྱུར་ནི་རེད། དེ་མོ་ད་ས་ཟིག་གི་སྟེང་ནས་དེ། དེ་གི་ཁོང་ཅག་གིས་རང་བདག་རང་བདག་གི་བསྒྱུར་ནོ་དེ་ཅིག་ཁྱེར་འོང་ན་ར། དེ། རྡོ་ཡི་ཤེས་རབ་ཚང་དེ་ཚང་ཆེ་ན་ལ་ད་བཞུགས་ནི་དེ་ཁོང་ཅག་གིས་ཆེ་ན་དེ་ཆེ་གི་ཅིག་གང་ཟེར། བཅོས་བསྡུར་ཡིན་ན་དེ་ཀུན་པོའི་ཐག་བཅད་ནི་དེ་མོ་ཡིན། ད་ཉིན་རེ་སོ་ཆེ་ན་རྩོད་པ་ཡི་ད་ས་ཟིག་བཏང་ནས་ཅིག་ཧ་གི་རེ། ཆི་ཟིག་གོ་ནི་གཞི་བདག་ཡི་གེ་མི་འཇོག་གོ། ཚིག་ཁ་ཁར་རེ་གི་བཏང་ནས་ཐོག་མ་དེ་ག་རྩོད་པ་ཡི་གོ་དེ་མོ་ན་རེ་ཡིན་ན་ཁོང་ཅག་གིས་བསྒྱུར་ནས་ཡིན་ད་ཟེར་གི། དེ་དེ་རིང་ཁ་སང་དུས་ན་དེ་ལྟར་རེ་ཆེ་ན། མའོ་ཀྲུའུ་ཞི་གི་གསུང་རྩོམ་གི་ནང་གི་དེབ་དང་པོ་དེབ་གཉིས་པ་དེ་སོགས་ཆེ་ན་དེ་འཇང་གི་འགྱུར་དཔེ་མེད་གི་ཡག་ནོ་ཚད་ལྡན་ཡིན་ནོ། ཡལ་ག་མེད་པའི་ཤིང་སྡོང་ཤིང་སྡོང་སྐམ་པོ་རང་རེད། གཤོག་པ་མེད་པའི་བྱིའུ་ཆུང་སྣ་ཁའི་སྦལ་པ་རང་རེད། སྡེར་མོ་མེད་པའི་སེང་གེ་ཁྱི་རྒན་རྒྱལ་པོ་རང་རེད། ཡོན་ཏན་མེད་པའི་སྐྱེས་བུ་སྐྱེས་བུ་བླུན་པོ་རང་རེད། འདི་ནི་མི་དགེ་བསམ་གཏན་གྱིས་ཁོང་གི་སྲིང་མོའི་དཔེ་ཆའི་ཐོག་བྲིས་པའི་ལེགས་བཤད་ཅིག་རེད། ཁོང་གིས་ཉེ་འཁོར་གྱི་སྲིང་མོ་བདེ་མཆོག་སྐྱིད་དང་སྐུ་ཚ་བསླབ་གསུམ་རྒྱ་མཚོ་ལ་དུས་ནམ་ཡིན་རུང་བོད་ཡིག་དང་བོད་ཀྱི་རིག་གཞུང་ཡག་མོ་སྦྱོང་རྒྱུའི་བླང་བྱ་བཏོན་འདུག། 14་ལོ་གསར་ཚེས་བཅུའི་ཉིན་ཁར། ཚེས་བཅུའི་ཉིན་ཁར་ད་ཕྱི་ཚོ་རྩེ་སྐད་འཇོག་རྒྱུ་དགའ་སོང་ནས་དེ་ཉིན་ཁར་གི་ཡི་གེ་དེ་ཕ་ཡི་འདོན་ཁ་མ་ནས་རྩེ་སྐད་འོག་སོང་། ཕྱི་དྲོ་ཡར་ཡོང་དུས་ཁོང་རང་གི་འདོན་ཟེར་དེ་འདོན་མ་ཤེས། དེའི་ནུབ་མོ་དུས་ཚོད་12་ཡར་མར་ཟེར་ཐོག་བཟང་ནས་ཤི་ཚེ་ཁོང་རང་གི་བཟང་དེ་དེ་གཅིག་ཆུང་དེ་རེད། ད་ཟི་གེ་ཟི་རྩེ་བསམ་དང་རྩེ་རྒྱུ་མ་ཆ་བོར་གི་མགོ་ན་ཆད་པ་རྒྱུ་མོ་ཟི་རག་དང་ད་ད་རུང་བཞེས་འདི་མོ་གཅིག། ལ་ལ་གི་ང་ཡུལ་ལ་ལས་དུ་ཟེར་གི། དེ་མི་དགེ་བསམ་གཏན་ཆུ་མང་བོ་རེད་མོ། ཉུང་ཆོག་དེ་མོ་ད་པ་ཟེར་ནི་ཆི་རེད་ཟེར་གི་འདྲི་ནི། ད་འགྲོ་གི་འགྲོ་གི། ད་བསམ་གྱིས་མི་ཁྱབ་པ། མི་རིགས་ཀྱི་དོན། མིའི་རིགས་ཀྱི་ནང་གི་དོན། མ་སེམས་ཅན་གྱི་དོན་མ་གཏོགས། ཁ་ཁ་འདང་རྒྱག་མེད། དེ་མ་ཡོད་དུས་ད་ང་རང་རང་འགྲོ་གི་འགྲོ་གི། ད་ང་དད་པ་གཏོང་ནས་དྲན་གི། པེ་ཅིན་ནས་ཕྱིར་རྔ་བ་ལ་ཕེབས་རྗེས་མི་དགེ་བསམ་གཏན་གྱིས་སྨན་ཅང་ཚགས་པར་རྩོམ་སྒྲིག་པ་དང་། དེ་ནས་རྔ་བ་ཁུལ་སྲིད་གྲོས་སུ་ཕྱག་ལས་གནང་ཞིང་། ཞོར་དུ་བོད་རྒྱ་ཚིག་མཛོད་ཆེན་མོའི་རྩོམ་སྒྲིག་ཞུ་བར་ཞུགས། སྔོན་ཆད་ཁོང་གན་ནས་བཞུགས་མྱོང་ནི་རེད། རྒྱབ་ཕྱོགས་ཀྱི་ཁང་བ་ནི་རྩོམ་སྒྲིག་ཁང་རེད། འདི་ནི་རྔ་བ་ཁུལ་རྩོམ་སྒྱུར་ཅུའུ་རེད། འདི་ཡང་མི་དགེ་བསམ་གཏན་མཆོག་གིས་གསར་དུ་བཙུགས་པའི་བོད་ཁུལ་གྱི་རྩོམ་སྒྱུར་ཅུའུ་ཐོག་མ་དེ་རེད། བོད་ཡིག་རྩོམ་སྒྱུར་ཅུའུ་གི་བྱ་བ་སྒྲུབ་རྒྱུ་བོ་དེ་ཆི་ཟིག་རེད་ཟེར་ན། ཞིག་སི་ཐམ་ངེས་ཟེར་རྒྱུ་བོ་རེད། ད་ཨ་ཅག་གི་ཏང་གི་སྲིད་ཇུས་དང་དེ་མིན་ཡིག་ཆ་ཡོད་ནོ་དེ་བསྒྱུར་ད་ས་ཟིག་བཏང་ནས་དེ་མ་ར་མི་སེར་ར་སྤེལ་རྒྱུ་བོ་དེ་རེད། དེ་འཕྲོས་གཞན་ཟིག་གི་གཙོ་བོ་དེ་ཆི་རེད་ན་དེའི་སྐབས་སུ་འདྲ་ཅིག་བཞག་ན་ད་བོད་ཡིག་གི་ཆེ་ན་དེ་ཅན་ཅིག་གང་ཟིག་ཡིག་ཆ་རྣམ་པ་སྣ་ཚོགས་དཔེ་ཆ་སྒྲིག་རྒྱུ་བོ་དེ་གཙོ་བོ་ཟིག་རེད། དེ་གཙོ་བོ་ཟིག་ག་སི་ད་ས་ཟིག་གི་བཏང་ནས་དེའི་རྩོམ་སྒྱུར་ཅུའུ་གི་མྱི་སྐོར་ཟིག་ད་ཧ་ར་སྡེ་དགེ་མངགས་ད་ས་ཟིག་གི་བཏང་ནས་སྡེ་དགེའི་དཔར་ཁང་ནང་ནས། དེ་དུས་ན་ཆེ་ན་དེ་ཅན་གི་བཀའ་བསྟན་འགྱུར་གི་གཙོ་ཡིན་ནས་གསུང་འབུམ་སྣ་ཚོགས་པ་ཟིག་གི་དུམ་པ་ཆེ་ན་དེ་ཅན་གི་ཅིག་གང་ཟིག་སྟོང་ཚོ་2་ཡིན་ཁ་ཡིན། ད་སྟོང་ཚོ་ཆ་ཙིག་བ་ནོ་དེ་ཁ་ཚང་བོ་དེ་ཆེ་ན་དེ་ཅན་གི་ཅིག་གང་ཟིག་ལོ་གསུམ་བཞི་ཟིག་གི་རིང་སོང་ན་ར་དཔར་ནི་བསྒྲིགས་ནི་དེའི་ཆེ་ན་ཁ་ཚང་ཟིག་ར་ཉོས་ཡོང་ནི་རེད། རྩོམ་སྒྱུར་ཅུའུ་ཐོག་མར་འཛུགས་སྐབས། སྐབས་དེར་བོད་ཁུལ་ལ་ཚད་ལྡན་གྱི་སློབ་དེབ་མེད་པའི་གནས་ཚུལ་ལ་དམིགས་ནས། ཐོག་མར་རང་སྐྱོང་ཁུལ་གྱི་བོད་ཡིག་སློབ་ཆུང་གི་བོད་ཡིག་སློབ་དེབ་དང་པོ་ནས་བཞི་བའི་བར་བསྒྲིགས། དེ་ནས་རང་སྐྱོང་ཁུལ་གྱི་བོད་ཡིག་ཡིག་རྨོངས་སེལ་བའི་སློབ་དེབ་བསྒྲིགས། ཡིག་རྨོངས་སེལ་བའི་སློབ་དེབ་འདིའི་ནང་གི་ཐ་སྙད་ཡོད་ཚད་འབྲོག་པ་མང་ཚོགས་ཀྱི་རྒྱུན་ལྡན་འཚོ་བའི་ཁྲོད་ཀྱི་དགོས་མཁོ་ལྟར་བསྒྲིགས་པས། འབྲོག་པ་མང་ཚོགས་ཀྱི་འཚོ་བ་དང་ཧ་ཅང་ཐག་ཉེ། མ་ཚད་པར་ཐ་སྙད་རེ་རེ་ལ་འབྲེལ་ཡོད་ཀྱི་པར་རིས་བསྒྲིགས། ཡིག་རྨོངས་སེལ་བའི་སློབ་དེབ་འདི་རྗེས་མར་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་ནས་བོད་ཁུལ་ཡོངས་ལ་བཀྲམ། པར་གྲངས་ཁྲི་ལྷག་བརྒལ། ད་ལྟ་ལ་ཡང་ས་ཆ་ལ་ཤས་ལ་བེད་སྤྱོད་གནང་བཞིན་ཡོད་པ་རེད། སྤྱི་ལོ་1986་ལོར། བོད་ཡིག་ཡིག་རྨོངས་སེལ་བའི་སློབ་དེབ་ལ་མཉམ་འབྲེལ་རྒྱལ་ཚོགས་སློབ་གསོ་དང་ཚན་རིག་རྩ་འཛུགས་ཀྱི་བྱ་དགའ་ཐོབ། མི་དགེ་བསམ་གཏན་གྱི་སྐུ་ཚེ་གང་བོར་ཆེས་བརྗེད་དུ་མེད་པ་ནི་དུས་རབས་20འི་ལོ་རབས་60དང་70པའི་སྐབས་རེད། འཚོ་བ་དཀའ་ཁག་ལྡན་ལ་འགྱུར་བ་མང་བའི་ལོ་ཟླའི་ནང་། ཁོང་གིས་རྟོགས་པ་ལྷ་དང་མཉམ་ཞིང་སྤྱོད་པ་མི་དང་བསྟུན་པས་ང་ཚོ་ལ་སྐྱེས་བུ་དམ་པ་ཞིག་གི་མཛད་བཟང་བསྟན་ཡོད། འཚོ་བ་ལ་དཀའ་སྡུག་ཅི་འདྲ་ཆེ་ཡང་ཁོང་གིས་བོད་ཁུལ་ལ་རིག་གནས་སློབ་གསོ་སྤེལ་བར་བློས་བཏང་མ་མྱོང་། ཁོང་གིས་ཞབས་རྗེས་བོད་ལྗོངས་དང་མཚོ་སྔོན། ཀན་སུའུ། ནང་སོག། སི་ཁྲོན་གྱི་རྒྱ་ཆེའི་ས་ལ་འཁོད་ཡོད། 1980་ལོ་ནས་བཟུང་མི་དགེ་བསམ་གཏན་གྱིས་ས་གནས་ཁག་གི་མི་རིགས་སློབ་གླིང་དང་ཚན་རིག་ཞིབ་འཇུག་ལས་ཁུངས་ཀྱི་གདན་ཞུས་ལྟར་འཆད་ཁྲིད་གནང་སར་ཐེངས་མང་ཕེབས། བོད་ཀྱི་ལོ་རྒྱུས་སློབ་དེབ་རྩོམ་འབྲི་བྱེད་ཆེད་དགུང་ལོ་མཐོ་ནའང་སྐུ་དངོས་སུ་བོད་ཁུལ་གྱི་ས་གནས་ཁག་ཏུ་ཡུལ་དངོས་རྟོག་ཞིབ་བྱེད་སར་བྱོན། ཆབ་མདོ་ནས་མར་ཕེབས་དུས། ཁོང་རང་གི་འདི་ཆུ་རུད་ཕུད་བཏང་ཐལ། ནང་གི་ཆུ་ལེན་ཕུད་བཏང་ཐལ། དེ་ངས་བྱས་ནས་འདི་རེད་བལྟས་ནས་ད། སྲིབ་གི་ནང་ང་མར་དཀར་རྒྱག་ཡ་ཡོད། ཆི་ཟིག་རེད་གོ་བསམ་དུས་མོ་གཅིག་བལྟས་དུས། ངི་ཆ་གི་ཧྲོ་མོ་ཟེར་གོ། ང་བའི་སེ་ཙི་ཟེར་གོ། ད་གི་གོང་ད་གི། དེ་གི་དུས་བོ་ཡིན་ནི་ངས་ཧན་ནི། དེ་རིང་ཧ་ཡག་ནས་བྲོས་བཏང་ནས། ཡར་ར་ཡོང་ནས་ངས་སྟབས་ཅིག་ཁོང་རིག་ཧ་ཆོ་ཆབ་མདོ་ནས་ཤིག་སྡུབ་ཙམ་མིན་ན། ཁྱེད་ཀྱི་ཆོས་ཡིག་གི་སྲིབ་ནོ་མ་ར་སེ་ཙི་རྗེན་པ་རེད། ངི་རོ་ཧྲོ་མོ་ཟེར་ནི་རེད། ཧྲོ་མོ་རྗེན་པ་རེད། ཤིག་གི་ཁྱེད་ཙི་ཟེར་ནི་མོ་རྒྱ་གི། ད་རྗེན་པ་རེད། ཨ་ཁྱེད་ཀ་ཤིག་སྡུབ་ཙམ་གྱིས་ད། ཨོ་ངས་མ་ཤེས། ང་ཟམ་ཕྲུག་ཡོང་ཡོང་ནས་ཁྲིད་ནས་ངས་ང་ངོ་བས་འགུལ་བསམ། དཀའ་རྙོག་ཅི་འདྲ་བྱུང་ན་ཡང་། ཁོང་གིས་དཔྱད་རྩོམ་འབྲི་རྒྱུ་མཚམས་བཞག་མ་མྱོང་། དེ་ནི་མི་རིགས་རིག་གནས་འཛིན་སྐྱོང་སྤེལ་གསུམ་བྱ་བར་རང་གི་ནུས་པའི་ཞི་ཞི་ཞིག་ཐུབ་ན་སྙམ། ཞིང་འབྲོག་སྡེ་དང་། ཕྱི་དྲོ་གི་ཚོགས་ཆེན་ཅི་འདྲ་ཡིན་རུང་། ཁོང་གིས་བློ་བརྟན་འགྱུར་བ་མེད་པའི་ཀྲུང་གོ་གུང་ཁྲན་ཏང་དང་སྐྱིད་སྡུག་མཉམ་མྱོང་བྱས། འཚོ་བའི་ཁྲོད་དང་དཔེ་ཆའི་ནང་སྐད་ཆ་ཅི་འདྲ་ཞིག་ཡིན་རུང་། ཁོང་གིས་བློ་ཁོག་ཆེན་པོས་རྒྱལ་ཁབ་དང་ཁེ་གྲགས་མཉམ་ཁུར་བྱས་ཡོད་པ་རེད། ཕྱི་ལོ་1969་ལོར་མི་རིགས་དཔེ་སྐྲུན་ཁང་གིས་པེ་ཅིན་དུ་མའོ་ཙེ་ཏུང་གི་གསུང་རྩོམ་གཅེས་བསྡུས་སློབ་སྦྱོང་འཛིན་གྲྭ་བསྡུས། བོད་ཡིག་བཅོས་བསྒྱུར་བྱས་ཤིང་། སྐབས་དེར་བོད་ཡིག་བཅོས་བསྒྱུར་ཟིན་བཀོད་དེ་བསྡུས་མིང་ལ་ཧི་ཕིན་ནས་ཟིན་བཀོད་ཟེར། དེ་ལ་བརྟེན་ནས་བོད་ཡིག་བརྡ་སྤྲོད་གསར་པ་བཟོས་ནས་རྒྱལ་ཡོངས་བོད་ཁུལ་དུ་བཀྲམ། བཅོས་བསྒྱུར་འདིས་བོད་ཡིག་བརྡ་སྤྲོད་ཀྱི་རྒྱུན་སྲིང་ལོ་རྒྱུས་དང་འཕེལ་རྒྱས་ཆོས་ཉིད། ལག་ལེན་བཅས་ལ་མཐོང་ཆེན་བྱས་མེད། མི་དགེ་བསམ་གཏན་དེ་ལ་ཐུགས་འཚབ་ཆེན་པོ་སྐྱེས། སྐབས་དེར་དམིགས་བསལ་གྱི་ལོ་རྒྱུས་རྒྱབ་ལྗོངས་ཡོད་པས། ཁོང་གིས་ཐབས་ཤེས་ཅི་འདྲ་བཀོལ་ན་ཡང་གནད་དོན་དེ་ཐག་གཅོད་བྱེད་མ་ཐུབ། ཕྱི་ལོ་1980་ལོར། མི་དགེ་བསམ་གཏན་པེ་ཅིན་དུ་འཚོགས་པའི་རྒྱལ་ཡོངས་སྐབས་གསུམ་པའི་གྲངས་ཉུང་མི་རིགས་སྐད་ཡིག་དཔྱད་གླེང་ཚོགས་འདུ་ཐེངས་གསུམ་པ་ལ་ཞུགས། ཚོགས་འདུའི་ཐོག་མི་དགེ་བསམ་གཏན་གྱིས་སླར་ཡང་ཧི་ཕིན་ནས་ཟིན་བཀོད་ལ་རང་གི་དགོངས་ཚུལ་བཏོན། མཇུག་མཐར་རིག་གཞུང་བགྲོ་གླེང་དང་ལག་ལེན་རྩིས་བཤེར། ཆེད་མཁས་ཀྱི་བདེན་དཔང་བྱས་ནས་ཉིན་11་འགོར། ལོ་རྒྱུས་ལ་བརྩི་འཇོག་དང་། བོད་སྐད་ཡིག་གི་བརྡ་སྤྲོད་ཀྱི་འཕེལ་རྒྱས་ཆོས་ཉིད་ལ་བརྩི་འཇོག་བྱས་པའི་རྨང་གཞིའི་ཐོག་གྲོས་ཚོགས་ཀྱི་ནོར་འཁྲུལ་ཡོ་བསྲང་བྱས་ནས་བོད་ཀྱི་བརྡ་སྤྲོད་ཡང་དག་པའི་ལམ་ཐོག་ཏུ་བསྐྱོད་ཐུབ་པ་བྱུང་། བོད་གི་ཆེ་ན་དེ་ཅན་གི་རིག་གནས་འདི་ཁ་ཚང་བ་བོ་འདི་ཆེ་ན་དེ་ཅན་གི་རྨང་གཞིའི་སྟེང་ནས་ཡི་གེ་གི་སྟེང་ནས་བདེན་པ་འཛིན་དགོས་གོ་བསམ་ནས་ཁོང་རིག་གི་ཐུགས་དགོངས་དེ་གནང་ད་ས་གི་སྟེང་ནས་དེའི་ཆེ་ན་དེ་ཅན་གི་ལོ་ཁ་རྒྱབ་ནི་རེད། དེ་ཚོ་གི་ཆེ་ན་དེ་ཅན་གི་ཕན་ཐོགས་པ་དེ་དུས་ན་ད་ཁོང་རིག་ག་དེ་རིང་ཁ་སང་ཆེ་ན་དེ་ཅན་གི། ཐོག་མ་གཉིས་པ་ཟིག་ཡོད་གི། མཚན་དུ་གསོལ་ན་ད་རང་མ་ཆེ་ན་དེ་ཅན་གི་ཅིག་གང་ཟིག་སྒྲོ་བཏགས་ཟིག་འདྲ། རྫ་ནག་ཟི་ནས་ཟིག་འདྲ། རང་གི་བསྟོད་འདོད་ཟིག་འདྲ་དེ་མོ་ཟིག་གཏན་ནས་མ་རེད། རྗེ་མི་དགེ་བསམ་གཏན་གྱིས། བོད་ཀྱི་རིག་གནས་དར་སྤེལ་ཡོང་ཕྱིར་མདོ་དབུས་ཁམས་གསུམ་དུ་ཞབས་ཀྱིས་བཅགས་ཤིང་། སློབ་ཁྲིད་ཀྱི་མཚམས་སུ་རྒན་ལགས་ཀྱིས་དུས་རྒྱུན་དུ་ལྷ་ཁང་དང་། དགོན་སྡེ་འཛུགས་སྐྲུན་ལས་ཐོས་བསམ་སྒྲུབ་སྦྱོང་དང་རིག་གནས་འཛིན་སྐྱོང་གལ་ཆེ་བར་གསུངས། ཁོང་རང་ཉིད་ཀྱི་མི་ཚེ་གང་བོར་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་འཕྲིན་ལས་མཛད་ཅིང་། དུས་རྟག་ཏུ་བཅུ་ཕྲག་རིག་པའི་གཏིང་ཟབ་ཅིང་རྒྱ་ཆེ་བས། ང་ཚོས་འབད་པ་ལྷོད་མེད་བྱ་དགོས་གསུངས། ད་ཁོང་གིས་སྤྱིར་ནས་མཁྱེན་དགོས། བསམ་གཏན་རྒྱ་མཚོ་ཚང་། ཆོས་དང་དུས་དེབ་གང་གི་ཆ་ནས་ཀྱང་ཤིན་ཏུ་ནས་ཀྱང་མཁས་པ་ཡིན། དེ་འཕྲོ་ད་གི་དེ་ད་བླ་བྲང་གྲྭ་ཆེན་ཆེ་བ་ནས། ད་བཀའ་པོད་ལྔ། རིག་གནས་ཐམས་ཅད་ཡོངས་སུ་རྫོགས་པ་བསླབས་ནས་མཐར་ཕྱིན་པ་ཡིན་ནི་རེད། ཤིན་ཏུ་ནས་ཀྱང་རིག་གནས་གསར་བརྗེ་ཡ་དེ་སྐབས་བ་ཉམས་ཆག་ལ་ཡོང་ནོ། དེ་སྐབས་བ་ཧེ་བའི་ནས་བླ་བྲང་གྲྭ་ཆེན་ཆེ་ལ་སོགས་པ་ཕྱོགས་ཐམས་ཅད་དུ། མདོ་སྔགས་རིག་གནས་ཀྱི་ད་གི་དེ་ཡིན་ད་ར་ད། དེའི་ཁོང་རིག་གི་ད་གི་དེ་ཡིན་ད་ར་ད་དཔེ་ཁྲིད་བཀའ་ཆོས་ཚད་མེད་པ་མང་ང་གནང་ནས་བཀའ་དྲིན་ཤིན་ཏུ་ཆེ་བ་ཡིན། ངའི་བླ་མ་ཡིན། ད་ད་གི་དེ་ཡིན་ད་ར་དེའི་དབང་རྗེས་གནང་ལ་སོགས་པ་དེ་མོ་མང་ང་ཐོབ་ནི་ཡིན། ཡ། ད་ད་གི་དེ་ཡིན་ད་ར་རང་གི་བླ་མ་ཡ་ད་ཧྲ་ཟེར་ནི་ཟིག་མང་གི། མི་ཧྲ་ཟེར་ནི་ཟིག་བ་གི་ཚེ་ན་ཡོད་ནི་མ་རེད་ར། ད་དེ་ལོག་པའི་སྐྱེ་བ་མེད་གི། དེ་ཤིན་ཏུ་ནས་ཀྱང་ད་གང་གི་ཆ་ནས་ཀྱང་ཞི་བདེ་ཆེ་བ་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་དུས་སྐབས་དེ་ད་ཤིན་ཏུ་ནས་ཀྱང་དཀའ་བ་ཡིན་བསམ་ནས་ད་དད་པ་ཆེན་པོ་ཡོད། དེ་ཚོ་ད་གི་དེ་ཡིན་ད་ར་རིག་གནས་ཀྱི་ཕྱོགས་ལ་ཤིན་ཏུ་ཉམས་ཆག་བྱུང་ཡོད་དུས་ད་དུང་ཁོང་རིག་གི་སྒྲ་སྙན་ངག་རྩིས་ཚན་རིག་ལ་སོགས་པ་ཡོངས་སུ་རྫོགས་པ་ཁོང་རིག་གི་ཁྲིད་ནས། སུམ་རྟགས་དག་གསུམ། དེ་ཚོ་ད་གི་དེ་ཡིན་ད་ར་ཤིན་ཏུ་ནས་ཀྱང་དར་སྤེལ་བྱས་ནས་མདོ་སྨད་ལ་ད་བབ་གི་བྱས་རྗེས་ཤིན་ཏུ་ཆེན་པོ་བཞག་ཡོད། མི་དགེ་བསམ་གཏན་གྱི་རིག་པའི་མཁྱེན་རྒྱ་ཧ་ཅང་ཡངས། རིག་གནས་ལྔ་ལ་ཐོགས་པ་མེད། མི་ཚེ་གང་བོར་བརྩམས་ཆོས་མང་པོ་ཡོད། ཁོང་གི་བརྩམས་ཆོས་ལ་རིག་གནས་དང་ལོ་རྒྱུས། ཆོས་ལུགས། ཚད་མ། རྩོམ་རིག་སྒྱུ་རྩལ། ཚིག་མཛོད། བརྡ་སྤྲོད། གཏན་ཚིགས། སྐར་རྩིས། གསོ་རིག་སློབ་གསོ་སོགས་འདུས་ཤིང་། ཚེ་བརྟན་ཞབས་དྲུང་དང་དུང་དཀར་བློ་བཟང་འཕྲིན་ལས་སོགས་མཁས་དབང་རྣམས་དང་འདྲ་བར་སྙན་གྲགས་ཆེན་པོ་ལྡན། ང་རང་གི་ལྟ་ཚུལ་ཡིན་ན་ཨ་ཁུ་ཚང་ལྟ་བུ་འདི་མྱི་རབས་འདི་ང་ཚོ་བོད་ཀྱི་མཁས་པའི་དབང་འདི་ཚོ་དེ་ཡིན་དང་མིན་ན་ཅིག་ཞིབ་འཇུག་བྱ་དགོས། ཞིབ་འཇུག་བྱ་དགོས་ན་ཁོ་རང་ཚོ་སོ་སོ་དེ་ཐུན་མོང་མ་ཡིན་པའི་མི་ཚེ་གི་བརྒྱུད་ལམ་དེར་ཁོ་ཚོ་དེ་ཞིབ་འཇུག་གི་འབྲས་བུ། ཁོ་ཚོ་སྲོལ་རྒྱུན་རྒྱུན་འཛིན་བྱས་ནོ་དེའི་རྨང་གཞི་ཐོག་མ་འོངས་པ་ལ་ཁ་ཕྱོགས་པའི་ཞིབ་འཇུག་གི་ཐབས་ལམ་དང་། དེ་ནས་ཁོ་ཚོ་ཐུན་མོང་མ་ཡིན་པའི་ཞིབ་འཇུག་གི་བསམ་བློ་དེ་སྦྱོང་བ་དང་། དེ་སྐབས་དེའི་སྤྱི་ཚོགས་རྒྱབ་ལྗོངས་བར་གྱི་འབྲེལ་བ། ཁོ་ཚོ་གི་རླབས་ཆེ་བའི་མི་གཤིས་དང་། ཁོ་ཚོ་བླ་ན་མེད་པའི་མཛད་རྗེས། ཁོ་ཚོ་མཁས་པའི་དབང་པོ་འདི་ཚོ་ཞིབ་འཇུག་བྱས་ན་ཁོ་ཚོ་གི་ད་འདུ་ཤེས་ཡིན་ན་འདྲ། ཁོ་བསམ་བློ་ཡིན་ན་འདྲ། དེ་ཕྱི་རབས་པ་ཚོ་རང་གི་མི་རིགས་ཀྱི་ལོ་རྒྱུས་དང་རིག་གནས། སྤྱི་ཚོགས་ལ་ངེས་གཏན་ཐོབ་ཀྱི་རེད། ད་རུང་ང་ཚོ་ཡིན་ན་བོད་ཀྱི་བོད་རིག་པ་ཞིབ་འཇུག་དེ་གོམ་གང་མདུན་སྤོས་ནས་གོང་འཕེལ་གཏོང་རྒྱུ་དེ་ཧ་ཅང་རིན་ཐང་ལྡན་པ་རེད་ཟེར་གི་ཡོད། ད་ན་དེ་གི་ད་དཔེ་བཞག་ན་ད་ནི་53ལོ་ནས་བཟུང་སྟེ་ད་ན་ནིང་93གི་བར་དུ་ད་དཔེ་བཞག་ན་དེ་གི་ད་ལོ་40ཡ་མི་ར་དེ་གཅིག་གི་གཅིག་ག་འབྲེལ་བ་ཡོད་བཏང་ནོ་དེ་ལྟ་བུ་ད་དེ་མོ་ཁོང་གི་རྗེས་སུ་བཟུང་ནི་ད་དེ་བཏང་ནོ་དེ་མོ་ཟིག་རེད། དེ་གི་ད་དེ་ལྟ་བུའི་དེ་གི་ད་ནི་དེ་མོ་རེད། དེ་མོ་ཟིག་མི་ད་ཅང་ཅིག་ཅག་གི་ད། འདི་མེད་གི་དེའི་ཐབས་ཤེས་ན་དེའི་ཁོང་གི་ད་བཀག་སྡོམ་ལས་རྒྱུ་འདྲ་ད་དེའི་འདིའི་མཆོད་རྟེན་གི་ཁོང་གི་ད་མ་གཤེགས་གོང་ཐུག་གི་ཡིན་ནི་འདིའི་མཆོད་རྟེན་གི་ད་ད་གི་ད་རྒྱ་ར་ཁ་ད་མཆོད་རྟེན་32བཞེངས་རྗེས་ད་ཁོང་གི་ཐུག་གི་ནང་འདི་བཏང་ནོ་ད་ཧོར་གི་དུ་སོ་ད་གོན་པ་དེ་ཅི་ཐུབ་གང་ཐུབ་གི་དེའི་ཁོང་གི་ད་ནི་དེ་རུ་ཧ་རི་ཡི་ད་དེ་གི་ད་དེའི་འབྲེལ་ནི་ལོ་རྒྱུན་གི་མ་ཆེ་ར་ནི། དེ་མི་ཡོད་ནོ་དེ་འདྲ་དུ་ལྟ་བུ། ད་གཙོ་བོ་ཁིར་སང་གི་ནམ་ཡིན་ན་ངས་ཆོ་བྱེད་སྤྱོད་ཆི་ཟིག་གསུང་གི་ནི་རེད་དེ་ཟིག་གི། ད་གཞི་གསུམ་གི་ལག་ལེན་འདི་ཁོ་དཔེ་མེད་གི་ཉམས་ལེན་བྱ་རྒྱུ། རང་རང་གི་ཚུལ་ཁྲིམས་འདི་རྣམ་པར་དག་པ་དང་སྲུང་རྒྱུ་འདི་དཔེ་མེད་གལ་ཆེ་ནི་རེད། ཁིར་སང་གི་ནམ་ཡིན་ན་དུ་གསུང་ནི་རེད། ཨོ་འདི་མི་དགེ་དགོན་པ་རེད། དགེ་རྒན་རིན་པོ་ཆེ་ཚང་གི་ལོ་རྒྱུས་ཙམ་ཞིག་གོ་ནི་རེད། མི་དགེ་བསམ་གཏན་ཟེར་ང་དགེ་རྒན་ཚང་གི་སློབ་མ་ཞིག་ཡིན། དེ་གི་ད་ཁོང་ཚང་གི་རྗེས་དྲན་ཙི་འདི་རོ་རྗེས་དྲན་ཁང་ཙི་དེའི་སྐོར་གི་དེའི་ནང་ན་འདི་ཁོང་ཚང་གི་རྣམ་ཐར་ཙི་བཞེངས་གི་ཡོད། རྗེ་དམུ་དགེ་བསམ་གཏན་ནི་དུས་རབས་ཤིག་གི་མཁས་དབང་ཡིན། ཁོང་ཀྲུང་གོ་རྔ་བ་དམུ་དགེ་རྩྭ་ཐང་ནས་ང་ཚོའི་ཕྱོགས་སུ་ཕེབས་བྱུང་། དམུ་དགེ་དགོན་ནས་བླ་བྲང་བཀྲ་ཤིས་འཁྱིལ་དང་པེ་ཅིན། རྒྱལ་སྤྱིར་ཕྱོགས་ནས་ཕེབས་བྱུང་། ཁོང་བོད་ཀྱི་རིག་གནས་དང་སྙིང་སྟོབས་ཀྱི་གྲུ་ཟུར་ཡོད་ཚད་ལ་ཕེབས་བྱུང་། ལོ་རྒྱུས་ཀྱི་དྲན་ཤེས་ཟབ་ས་རུ་ཕེབས་བྱུང་། ཕ་ཚ་བུ་རྒྱུད་ཀྱི་བསྔགས་བརྗོད་མེ་ཏོག་ཁྲོད་ནས་ཕེབས་བྱུང་། རྒྱལ་ཁམས་ཆེན་པོ་འདིའི་གཙོ། ཡངས་པའི་ས་ལ་གནས་པ་དང་། ཡངས་པའི་ས་ལ་གནས་པ་དང་། བདེ་བའི་རྒྱུར་གྱུར་ཅིག་གུ་དེ་སྔ་མ་སྨོན་ལམ་བཏབ། 何去高原，马蹄声。